གསར་འགོད་པ་སྲུང་སྐྱོབ་ཞུ་རྒྱུའི་ལྷན་ཚོགས་ཞེས་པའི་ལས་ཁུངས་ཀྱིས་ད་ལོའི་ལོ་རེའི་ཉམས་ཞིབ་ཀྱི་སྙན་ཐོ་གཟའ་འཁོར་འདིར་ཡོངས་བསྒྲགས་གནང་དུས། དེའི་ནང་དུ་གསལ་བ་ནི། སྤྱི་ཚོགས་ཀྱི་གནས་ལུགས་གནས་ཚུལ་རྣམས་ཀུན་གྱིས་ཧ་གོ་བར་ཡིག་ངག་གང་ཐད་ནས་གསར་འགྱུར་སྤེལ་མཁན་གྱི་གསར་འགོད་པ་ལ་འཛིན་བཟུང་བཙོན་འཇུག་གི་དོན་རྐྱེན་ད་ལོ་ཕྱི་ལོ་2020འི་ལོ་རིང་ལ་གང་ལས་མང་ང་བྱུང་བ་དང་། དེའི་ནང་ནས་རྒྱ་ནག་གཞུང་། ཏུར་ཀི། ཨི་ཇེབ་སོགས་ནི་འདིའི་ཐད་གདུག་རྩུབ་ཆེ་ཤོས་ཡིན་པ་ཉམས་ཞིབ་བྱུང་འདུག། Imprisonments, 274, because of primarily two reasons. One is the reaction to དཔེར་ན། ཀུན་གྱི་སྲོག་ལ་ཉེན་ཁ་ཆེ་བའི་ཏོག་དབྱིབས་ནད་དུག་འདིའི་སྐོར་ད་ལོ་ཐོག་མར་རྒྱ་ནག་ཏུ་བྱུང་དུས། འདིའི་སྐོར་ས་གནས་ཀྱི་གསར་འགོད་པས་དྲ་རྒྱ་བརྒྱུད་སྤེལ་དུས། གསར་འགོད་པ་དེ་ཚོ་རྒྱ་ནག་གཞུང་གིས་ལམ་སང་འཛིན་བཟུང་བཙོན་འཇུག་བྱས་འདུག། གསར་འགོད་པ་ལ་དེ་འདྲའི་དྲག་གནོན་འདྲ་མཚུངས་དེ་འདྲ་ད་ལོ་2020འི་ལོ་རིང་ལ་རྒྱལ་ཁབ་གཞན་དུ་ཡང་བྱུང་ནས། ཁྱོན་གསར་འགོད་པ་274ཙམ་ད་ལོའི་ལོ་རིང་ལ་བཙོན་འཇུག་བྱུང་པ་གསར་འགོད་པ་སྲུང་སྐྱོབ་ཞུ་རྒྱུའི་ལྷན་ཚོགས་ཀྱི་ཐོ་གཞུང་ནང་བསྟན་གྱི་འདུག། ལྷན་ཚོགས་དེའི་ཞུ་གཏུག་ལས་དོན་གྱི་འགན་འཛིན་Courtney Radsch གྱིས་གསུངས་པར། In a global health pandemic like COVID-19, ད་ལོ་གཅིག་པུའི་རིང་ལ་གསར་འགོད་པ་274ཙམ་བཙོན་དུ་བཅུག་པ་ནི་མང་ཤོས་རེད། རྒྱུ་མཚན་གཙོ་བོ་གཉིས་ཡོད་རེད། གཅིག་ནི། འཛམ་གླིང་རྒྱ་ཁྱབ་ཀྱི་ནད་ཡམས་འདི་འབྲེལ་གྱི་གནས་ཚུལ་གསར་འགོད་པས་སྤེལ་དུས་འཁོན་ལན་དུ་གསར་འགྱུར་རྫུན་མ་ཟེར་སྲོལ་སོགས་ཀྱི་སྐྱོན་རྫུན་མ་བཙུགས་སྲོལ་ཆེ་རུ་ཕྱིན་པ་དང་། གཉིས་པར་ངོ་རྒོལ་ལངས་དུས་དམ་དྲག་སྤེལ་རྒྱུ་དེ་རེད་གསུངས་འདུག། ཡང་ཁོང་གིས་གསུངས་པར། ནད་ཡམས་འདི་འདྲའི་སྐབས་སུ་བཙོན་འཇུག་ནི་གསར་འགོད་པ་སྲོག་ཐོག་གི་ཁ་ལ་བསྐྱལ་བ་དང་གཅིག་པ་རེད། བཙོན་ཁང་དུ་བར་ཐག་བཞག་ཡ་ཡོད་མ་རེད་ལ། སྲུང་སྐྱོབ་ཀྱི་ཡོ་བྱད་ཡོད་མ་རེད་གསུངས་ཀྱིས། ད་ལོ་བཙོན་དུ་བཅུག་ཡོད་པའི་གསར་འགོད་པ་ཉུང་མཐར་གཉིས་ལ་བཙོན་ཁང་དུ་ཏོག་དབྱིབས་ནད་དུག་འགོས་ནས་གྲོངས་པ་ཞིག་དང་། ཀིར་གི་སི་ཐན་དུ་གསར་འགོད་པ་ཨ་ཟིམ་ཇོན་ཨ་སི་ར་ཁོབ་བཙོན་དུ་ནད་དུག་འདིའི་རྐྱེན་གྱིས་གྲོངས་པ་ནང་མིས་བརྗོད་པ་ཞིག་རེད་འདུག། Really, it began when George Floyd died May 25th in Minneapolis, Minnesota. By May 26th, we saw our first assault of a journalist. ད་ལོ་འདི་ག་ཨ་མི་རི་ཀ་རུ་མཚོན་ན། མི་རིགས་ཁྱད་གསོད་དང་སྲིད་འཛིན་གྱི་འོས་བསྡུ་སོགས་ཀྱི་ཐད་ནས་ངོ་རྒོལ་བྱུང་དུས་གསར་འགོད་པ་117ཙམ་ཁྱུག་ཙམ་དོ་དམ་འཛིན་བཟུང་རིགས་བྱུང་བ་རེད། ཡུ་རོབ་ཁུལ་གྱི་རྒྱལ་ཁབ་བེ་ལ་རུས་རུ་ད་ལོ་སྲིད་འཛིན་ལུ་ཀ་ཤེན་ཀོའི་བསྐྱར་འདེམས་དེ་རྩོད་པར་གྱུར་ནས་ངོ་རྒོལ་རྒྱུན་མཐུད་དུས་གསར་འགོད་པ་10ཙམ་དོ་དམ་བཀག་སྐྱིལ་དང་། གླིང་ཆེན་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨི་ཐོ་པི་ཡའི་བྱང་རྒྱུད་ཀྱི་ས་ཆ་ཊིག་རེར་དུས་ཟིང་དང་དྲག་ཟིང་བྱུང་དུས་ཡང་གསར་འགོད་པ་ལ་དམ་དྲག་དང་དོ་དམ་བྱས་པས་དེ་ཁུལ་གྱི་གནས་ཚུལ་ཆ་ཚང་བ་དུས་ཐོག་ཕྱི་ནང་དུ་ལེགས་པར་གོ་རྟོགས་མེད་པ་བཟོས་པས་ར་རིཤ་གིས་གསུངས་པར། Really want to join China, Turkey, Egypt, Saudi Arabia. གསར་འགོད་པ་བཙོན་ལ་བཅུག་མཁན་གྱི་རྒྱལ་ཁབ་རྒྱ་ནག་ཏུར་ཀི། ཨི་ཇེབ། སའུ་ཏི་ཨ་རེ་བི་ཡ་སོགས་པའི་ཐོ་གཞུང་གི་གྲས་ལ་བེ་ལ་རུས་དང་ཨི་ཐོ་པི་ཡ་རྐུབ་གྲལ་སྒྲིག་འདོད་མེད་པའི་རེ་བ་ཡོད་གསུངས་བཞག། འཛམ་གླིང་རྒྱ་ཁྱབ་ཀྱི་ཏོག་དབྱིབས་ནད་དུག་གི་ནད་ཡམས་ཆེན་པོའི་གནས་སྟངས་འདི་འདྲའི་སྐབས་ལ། རང་དབང་ཅན་གྱི་གསར་འགྱུར་ནི་གང་ལས་གནད་འགག་ཆེ་བ་ཆགས་སྐབས། གསར་འགོད་པ་བཙོན་འཇུག་གང་ལས་མང་བ་བྱུང་བ་ནི་བློ་འཚབ་རེད་འདུག།